རིང་ནི་སྤྱི་ལོ་2021པའི་ཟླ་བ་9པའི་ཚེས་20། རེས་གཟའ་ཟླ་བའི་འཆར་ཅན་གྱི་བདུན་ཕྲག་རེའི་གསར་འགྱུར་ཕྱོགས་བསྡུས་དེ་ཁྱེད་རྣམ་པའི་སྙན་ལམ་དུ་ཕུལ་ཡ་ཡིན། དང་ཤོས་དེ་ལ་ཡ་བདུན་ཕྲག་སྔོན་མའི་ནང་ལ་དུས་ཚོད་རྐྱེན་བྱས་ཨ་ནི་ཁྱེད་རང་ཚོ་ལ་ཡ་གསར་འགྱུར་ཕྱོགས་བསྡུས་དེ་བོད་སྐད་ཐོག་ལ་ཞུ་ཡ་རག་མ་སོང་། དགོངས་དག་ཅེས་ཞུ་ཡ་ཡིན། ཨ་ནི་དུས་ཚོད་མང་པོ་མ་བཏོན་པ་བྱས་ཨ་ནི་ཁ་ཐུག་འགོ་འཛུགས་ཞུ་ཡ་ཡིན། བདུན་ཕྲག་སྔོན་མ་འདྲ་བོ་ཅིག་ཆ་བཞག་ན་ཏོག་དབྱིབས་ནད་ཡམས་མང་སྔོན་ཁབ་སྐོར་ལ་ཡ་མདོར་བསྡུས་ཅིག་ཞུ་ཡ་ཡིན། སྔོན་ཁབ་སྐོར་ལ་ཡ་དམིགས་བསལ་གྱི་ད་ལྟའི་གི་དུས་ཚོད་ལ་ཡ་འགྱུར་བ་ཆེན་པོ་འགྲོ་མི་འདུག་སྔོན་མ་ཞུས་པ་ནང་བཞིན་རེད། ཨ་ནི་སྤྱི་ཟླ་10པའི་ཏ་རིག་15ནང་ལོགས་ལ་ཡ་ཨ་ནི་ཁོ་རང་ཚོ་གི་སྔོན་ཁབ་རྒྱག་ས་གི་ལས་ཁུངས་དེ་སྒོ་རྒྱག་གི་རེད་ཅེས་འོ་དེ་དམ་དྲག་བྱས་ཤག་ཨ་ནི་གཙོ་བོ་ད་ལྟ་ཏོག་དབྱིབས་ནད་ཡམས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། བདུན་ཕྲག་སྔོན་མའམ་བདུན་ཕྲག་37པའི་གི་ནང་ལོགས་ལ་ཡ་སྦེལ་ཇམ་ནང་7961བྱུང་ཤག་ཉི་མ་གཅིག་ལ་ཡ། ཨ་ནི་དེ་བདུན་ཕྲག་སྔོན་མ་འདྲ་བོ་བྱས་ན་བརྒྱ་ཆ་1གིས་ཉུང་ང་འདུག་ཅེས་གསུངས་གནང་ཤག་ཨ་ནི་ནད་པ་59བྱུང་ཤག་བདུན་ཕྲག་སྔོན་མ་བྱས་པ་ཡིན་ན་70རེད་ཤག་ཨ་ནི་བརྒྱ་ཆ་16གིས་ཉུང་ང་འདུག་ཅེས་གསུངས་གནང་ཤག་ཨ་ནི་དེ་དང་མཉམ་དུ་ད་ལྟའི་གི་དུས་ཚོད་ལ་ཡང་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་དེ་ཏོག་ཙམ་ཡར་རྒྱས་འགྲོ་གི་ཡོད་པ་དེ་རྣམ་པ་གསལ་པོ་རེད་ཤག་ཨ་ནི་ཝི་ལན་ཏ་རན་འདྲ་བོ་ཅིག་ཆ་བཞག་ན་ད་ལྟ་ཡང་ཀོཌ་ཨོ་རེན་ཇི་ཆགས་ཤག་དེ་བདུན་ཕྲག་སྔོན་མ་སྔོན་མ་བྱས་པ་ཡིན་ན་ཁོ་རང་ཚོ་ཀོཌ་ཨོ་རེན་ཇི་བྱས། ཡང་བདུན་ཕྲག་35པའི་ནང་ལོགས་ལ་ཡ་ཨ་ནི་ཀོཌ་རེཌ་ཆགས་སོང་། ད་ལྟའི་གི་དུས་ཚོད་ལ་ཡ་ཀོཌ་ཨོ་རེན་ཇི་རང་འཇགས་ཆགས་ཚར་ཤག་ཅེས་དེ་འདྲ་སོང་ཙང་ད་ལྟའི་གི་དུས་ཚོད་ལ་ཡ་ཝི་ལན་ཏ་རན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་དེ་སྡུག་འགྲོ་གི་མི་འདུག་ཏོག་ཙམ་དྲག་འགྲོ་གི་འདུག་ཅེས་གསུངས་གནང་ཤག་དེ་དང་མཉམ་དུ་ཁ་སང་རེས་གཟའ་པ་སངས་ལ་ཡ་ཁོ་རང་ཚོ་ཚོགས་འདུ་ཅིག་ཚོགས་བྱས། སྤྱི་ཟླ་10པའི་ཏ་རིག་1ནས་བྱས་ནས་ཚོང་ཁང་ནང་ཡིན་ན་འདྲ། ཨ་ནི་ཟ་ཁང་དང་དེ་ཚོ་ནང་ལོགས་ལ་ལས་ཀ་བྱེད་མཁན་ཡིན་ན་འདྲ། ཁོ་རང་ཚོ་ཐུག་ག་འགྲོ་མཁན་ཚང་མ་ལ་ཨ་ནི་མོན་མཱ་སི་ཀི་ལབ་དགོས་ར། ང་ཚོ་ཁ་རས་གོན་མ་དགོས་ཡ་ཨ་ནི་ཁྱབ་བསྒྲགས་བཟོས་གནང་ཤག་ཨ་ནི་དེ་ཡང་དང་སྦེལ་ཇམ་ལ་ས་གནས་ག་ས་ག་ལ་རེད་མི་འདུག་ཝི་ལན་ཏ་རན་གཅིག་པོ་རེད་ཤག་སྦ་ར་སིལ་དང་ཝ་ལོ་ནི་ཡ་འདྲ་བོ་ཡིན་ན་ད་ལྟ་ཐག་གཅོད་བྱུང་མི་འདུག་གང་ཡིན་ཟེར་ན་སྦ་ར་སིལ་འདྲ་བོ་ཅིག་ཆ་བཞག་ན་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་ཨ་ནི་གནས་སྟངས་དེ་ཡར་རྒྱས་ཞེ་པོ་འགྲོ་མེད་ཙང་ཨ་ནི་ད་ལྟ་ཐག་གཅོད་དེ་འདྲ་ཞིག་བྱུང་མི་འདུག་ཁ་རས་མུ་མཐུད་ཅིག་གོན་དགོས་རེད་ཅེས་གསུངས་གནང་ཤག་ཨ་ནི་དེ་དང་མཉམ་དུ་ཨ་ནི་ད་ལྟ་ཁ་རས་དེ་ག་བ་ག་བ་གོན་དགོས་འདུག་ཟེར་ན་སྨན་ཁང་བྱས། ཨ་ནི་རྒས་གསོ་ཁང་བྱས། ཨ་ནི་དེ་དང་མཉམ་དུ་ད་ཕ་གི་བིའུ་ཊི་ས་ལོན་ལབ་དགོས་ར། ད་ལྟ་ང་ཚོ་སེན་མོ་བཟོ་ཡ་དང་སྐྲ་བཟོ་ཡ་དང་ལ་སོགས་པ་དེ་ཚོ་རིགས་ལ་ཨ་ནི་ཡིན་གཅིག་མིན་གཉིས་ཁ་རས་གོན་དགོས་ཀྱི་རེད། ལས་ཀ་བྱེད་མཁན་ཡིན་ན་འདྲ། ཨ་ནི་ཕ་གི་ཐུག་ག་འགྲོ་མཁན་ཡིན་ན་འདྲ། ཚང་མ་ཨ་ནི་ཁ་རས་གོན་དགོས་ཀྱི་རེད་ཅེས་ད་ལྟ་གནས་སྟངས་དེ་འདྲ་ཅིག་འགྱུར་བ་འགྲོ་ཤག་ཨ་ནི་མགྱོགས་པ་ཨ་ནི་ད་ལྟ་ཟ་ཁང་དེ་འདྲ་ལ་ཡ་འགྲོ་ཡ་ཡིན་ན། ཁ་ལག་ཟ་ག་འགྲོ་ཡ་ཡིན་ན་ཨ་ནི་ཀོ་ཝིཌ་པ་སི་པོར་ཊི། ཀོ་ཝིཌ་སར་ཊི་ཕི་ཀེ་ཊི་ཡིན་གཅིག་མིན་གཉིས་འཁྱེར་ཤོག་ལབ་ཡ་གི་ཉེན་ཁ་ཡོད་རེད་ཅེས་དེ་འདྲ་གསུངས་གནང་ཤག་ཁྱེད་རང་ཚོ་ཁ་སང་སྔོན་ལ་ཡ་ང་གསར་འགྱུར་བཤད་དུས་སྐབས་ལ་ཨ་ནི་ཀོ་ཝིཌ་པ་སི་པོར་ཊི་དེ་ག་འདྲས་ཞུ་དགོས་རེད་ཅེས་དྲི་བ་ཁ་ཤས་ཅིག་དྲི་མཁན་བྱུང་སོང་། དེ་ཚོ་ལ་ཡ་ཁ་ཐུག་ཕར་ཞུ་སྟངས་ཁ་པར་བཏང་སྟངས་དེ་ཚོ་ལན་རྒྱག་བཞིན་ཡོད། ཨ་ནི་སྤྱིར་བཏང་བྱས་པ་ཡིན་ན་དེ་ལ་ཡ་ཀོ་ཝིཌ་པ་སི་པོར་ཊི་དེ་ཞུ་སྟངས་འདྲ་མི་འདྲ་མང་པོ་འདུག་གཙོ་བོ་covidsafe.be ལ་འཇུག་དང་། འདི་ལ་ཡ་ཚང་མ་ཁོ་རང་ཚོ་འགྲོ་སྟངས་འགྲེལ་བཤད་རྒྱག་བཞིན་འདུག་ང་ཚོ་བོད་པ་ཡིན་པའི་ཆ་ནས་སྐད་ཞེ་དྲག་ཤེས་ཀྱི་མེད་ན་ལས་སླ་ཤོས་ཅིག་ག་འདུག་ཟེར་ན་ཁྱེད་རང་ཕ་གི་རང་ཁ་པར་ཨ་ན་ཅིག་འདུག་འདི་ཁ་པར་ཨ་ན་ལ་ཡ་ཁ་པར་བཏང་བྱས་ཨ་ནི་ང་ལ་ཡ་ཀོ་ཝིཌ་སར་ཊི་ཕི་ཀེ་ཊི་དགོས་འདུག་ཟེར་བྱས་ཨ་ནི་སོ་སོ་ཁ་བྱང་དང་དེ་ཚོ་བཏང་དང་ཨ་ནི་ཁ་ཐུག་ཁྱེད་རང་ཚོ་ལ་ཡ་ཚུར་བསྐུར་ཡོང་གི་རེད་ཟེར་བྱས་ཁོ་རང་ཚོ་གསུངས་ཤག་དེ་ཡང་ཆུ་ཚོད་24ལ་ཡ་ཨ་ནི་སྒོ་ཕྱེ་གི་ཡོད་རེད་ཅེས་གསུངས་ཤག་འོ་འདི་ག་འདྲས་སེ་འཚོལ་དགོས་ཡིན་མིན་མདོར་བསྡུས་འདྲ་བོ་ཅིག་ཨ་ནི་ངས་དེ་ལ་ཡ་བརྙན་ཐུང་ཐུང་ཐུང་ཅིག་བཟོས་བཞག་ཡོད། ཁྱེད་རྣམ་པ་གིས་དེ་གཟིགས་རོགས་གནང་། དང་ཤོས་དེ་ལ་ཡ་covidsafe.be ལབ་ནས་གུ་གལ་ལ་མར་བྲིས་རོགས། དེ་ནས་མར་ཡོང་། དབྱིན་ཇི་ཐོག་ནས་ལས་སླ་ཡིན་ན་འོག་དེ་ལ་འདུག Want to travel within EU ལབ་ནས་དེ་ལ་རྙིང་པ་དེ་འདུག་འོ་འདི་ག་ལ་མནན། འདི་ག་ལ་མནན་ན་ཁྱེད་རང་དེ་ལ་ཡང་ཁ་ཤས་ཅིག་སླེབས་ཡོང་ད། ཨ་ནི་How can I obtain a certificate? ད་ཁྱེད་རང་ལ་ཡ་སར་ཊི་ཕི་ཀེ་ཊི་ག་འདྲས་རག་གི་རེད་ཅེས་དེ་ནང་ལ་འགྲེལ་བཤད་རྒྱག་བཞག་འདུག་འོ་འདི་ག་ལ་མནན། འདི་ནས་མར་རྒྱུག་ད། ཁྱེད་རང་ག་པར་བསྡད་ཀྱི་ཡོད་ཅེས་ལབ་འདུག་ད་ལྟ་ས་གནས་ག་པར་བསྡད་ཀྱི་ཡོད། I live in Brussels. I live in Flanders. Flanders ལབ་ན་ཅི་ད་ཝི་ལན་ཏ་རན་ལབ་དགོས་རེད། ཨ་ནི་ཝ་ལོ་ནི་ཡ། ཇར་མ་ནི་དང་ལུང་པ་གཞན་པ་གཞན་པ་དེ་ཚོ་གདམ་ཡ་འདུག་ཨ་ནི་དཔེར་ན་ང་རང་འདྲ་བོ་བྱས་ན་I live in Flanders ལབ་ཀྱི་རེད་བ། འོ་འདི་ག་ལ་མནན་ད། ཁྱེད་རང་གིས་ད་ལྟ་ཀོ་ཝིཌ་སར་ཊི་ཕི་ཀེ་ཊི་ཡོད་རེད་བ། འོ་འདི་ག་འདྲས་རག་སྙིང་བྲོ་གི་འདུག་མེན་ཧི་ཟོན་ཏེ་བརྒྱུད་ནས་རག་སྙིང་བྲོ་གི་འདུག་ via main citizen profile ལབ་ནས་ལབ་ཡ་དེ་ར་བརྒྱུད་བྱས་རག་མཁན་འགྲོ་གི་འདུག་ཡང་ན་My Health Viewer དེ་ཚོ་གསུམ་ཆ་ཡང་སོ་སོ་ཁ་པར་ནང་ལོགས་ལ་ཡ་ཨེབ་དེ་ཌའུན་ལོཌ་བྱས། ཨ་ནི་ཕ་གི་ལ་ཡ་པྲོ་ཕའིལ་བཟོས། ཕ་གི་ནང་ལོགས་ལ་ཡ་ཡང་སའིན་ཨིན་ལབ་དགོས་ར་འདྲ་མི་འདྲ་མང་པོ་ཅིག་བཟོ་དགོས་ཀྱི་འདུག་ཨ་ནི་དེ་འདྲའི་གལ་སྲིད་ཁྱེད་རང་བཟོ་ཐུབ་ཀྱི་མེད་ན་ལས་སླ་ཤོས་ཅིག་ག་རེ་འདུག་ཟེར་ན་འོག་ལ་མར་རྒྱུགས་དང་། ཨ་ནི་དེ་ལ་དེ་ཡི་གེ་ཐོག་ནས་Request your paper། ཨ་ཁྱེད་རང་ཁ་ཐུག་ཁ་པར་བཏང་བྱས་ཨ་ནི་ང་དྲ་ཐོག་ནས་བཏང་ཡོང་རོགས་བྱེད་དང་ལབ་ས་འདུག་ཨ། འོ་འདི་ག་ལ་ནེམ་དང་། Request your paper ལབ་འདུག་ཨ། དེ་ག་ལ་ནེམ། ནེམ་དུས་ག་ལ་ཨ་ནི་དེ་ལ་ཁ་པར་ཨང་གྲངས་ཅིག་སླེབས་ཡོང་གི་འདུག་ཨ། ཨ་ནི་དེ་ལ་ཁ་པར་བཏང་བྱས་ཨ་ནི་ཆུ་ཚོད་24ནས་ཆུ་ཚོད་24སྒོ་ཕྱེ་ཡོད་རེད་ཟེར་བ། ཨ་ནི་ནམ་བར་དེ་ལ་ཁ་པར་བཏང་དང་ཨ་ནི་ང་ལ་ཀོ་ཝིཌ་སར་ཊི་ཕི་ཀེཊ་དགོས་འདུག་ལབ་དང་ཨ་ནི་ཁོ་རང་ཚོ་ཁ་བྱང་དང་དེ་ཚོ་སྤྲད་དང་ཨ་ནི་བསྐུར་ཡོང་གི་རེད་ཅེས་གསུངས་གནང་ཤག་ཁྱེད་རང་ཚོ་ཀོ་ཝིཌ་སེཕ་ལ་འགྲོ་བྱས་ཨ་ནི་སོ་སོ་ཀོ་ཝིཌ་སར་ཊི་ཕི་ཀེཊ་ལབ་དགོས་ར། དེ་ག་འདྲས་ཞུ་དགོས་ཡོད་མེད་ཨ་ནི་མདོར་བསྡུས་འདྲ་བོ་ཅིག་འགྲེལ་བཤད་རྒྱག་བྱས་ཡོད། དེ་ད་གིན་ཞུས་པ་ནང་བཞིན་རེད། སོ་སོ་ཨེབ་དེ་ཚོ་ཌའུན་ལོཌ་བྱེད་ཡ་དང་ཕ་གི་ལ་ཡ་སྒོ་ཕྱེ་ཡ་དེ་ཚོ་དཀའ་ལས་འདུག་ན་ཁ་ཐུག་ཁ་པར་བཏང་བྱས་ཨ་ནི་ཁོ་རང་ཚོ་ཡི་གེ་བསྐུར་ཤོག་ལབ་དང་ཨ་ནི་དྲ་ཐོག་ལ་ཡི་གེ་བསྐུར་ཡོང་གི་འདུག་དེ་མགོ་ནས་ཞུ་མ་དགོས་པ་བྱས་ད་ག་རང་གསལ་པོ་བྱུང་ཡ་ཡི་རེ་བ་ཡོད། ད་ལྟ་གལ་སྲིད་གསལ་པོ་བྱུང་མེད་ན་ཨ་ནི་མགོ་ནས་ང་ལ་ཡ་འབྲེལ་བ་བྱེད་དང་ཨ་ནི་གསལ་པོ་བཟོས་ཆོག་བྱས། དེ་ནས་ད་ལྟ་ད་སློབ་གྲྭ་འགོ་བཙུགས་བྱས་བདུན་ཕྲག་གཉིས་འགྲོ་གི་རེད། ཡིན་ན་ཡང་ད་ལྟའི་གི་དུས་ཚོད་ལ་ཡ་སློབ་གྲྭ་མང་པོ་ཅིག་ཨ་ནི་སྤུ་གུ་མང་པོ་ཅིག་ཀོ་རན་ཊིན་དཔེར་ན་ཁུ་ལོ་ཊར་ལབ་དགོས་ར། སློབ་ཆུང་དང་ད་ལྟ་སྤུ་གུ་ཆུང་ཆུང་གི་སློབ་གྲྭ་དང་འོ་འདི་ཚོ་འདི་ད་མང་པོ་ཅིག་ད་ལྟ་ཀོ་རན་ཊིན་ལབ་དགོས་ར་ཟུར་སྡོད་བྱེད་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ཨ་ནི་སྤུ་གུ་འཛིན་གྲྭ་ནང་ལ་ཡ་སྤུ་གུ་གཉིས་ལས་མང་ང་ན་ཡོད་ན་ཨ་ནི་འཛིན་གྲྭ་སྤུ་གུ་ཚང་མ་ནང་ལ་ཡ་ཀོ་རན་ཊིན་བཞག་བཞག་ཡོད་རེད་ཅེས། དེ་འདྲས་སོང་ཙང་ད་ལྟའི་གི་དུས་ཚོད་ལ་ཡ་སྤུ་གུ་1000ལས་མང་ང་ཨ་ནི་ཀོ་རན་ཊིན་བསྡད་དགོས་ཀྱི་ཤག་ཨ་ནི་ཁོ་རང་ཚོ་གི་ད་སྤུ་གུ་ཅིག་ན་བ་ཆ་བཞག་ན་ཁ་ཐུག་ཀོ་རན་ཊིན་བསྡད་མ་དགོས་པ་བྱས། ཨ་ནི་ལམ་ཁ་གཞན་པ་དཔེར་ན་སྤུ་གུ་ཚང་མ་ལྟ་བཤལ་བྱས། ལྟ་བཤལ་བྱས་ཚར་བ་དང་ཡང་འཛིན་གྲྭ་ཚོགས་ཡ་དེ་འདྲས་ཀྱི་ཐབས་ཤེས་བཤད་དང་བྱེད་བཞིན་པ་དང་སྐད་ཆ་བཤད་དང་བཤད་བཞིན་པ་རེད་ཤག་དེ་འདྲས་ཀོ་རན་ཊིན་བསྡད་ཀྱི་བསྡད་པ་ཡིན་ན་ཨ་ནི་སྤུ་གུ་དེ་ཚོ་ཡིན་ན་འདྲ་རྒན་ལགས་དེ་ཚོ་ཡིན་ན་འདྲ་དཀའ་ལས་ཞེ་དྲག་འདུག་སློབ་སྦྱོང་ཐོག་ལ་ཡང་འཐུས་ཤོར་ཞེ་དྲག་འགྲོ་གི་འདུག་ཅེས་ནི་ཁོ་རང་ཚོ་དེ་ཐོག་ལ་ཡང་ད་ལྟ་བསམ་བློ་བཏང་དང་བཏང་བཞིན་པ་སྐད་ཆ་བཤད་དང་བཤད་བཞིན་པ་རེད་ཤག་དམིགས་བསལ་གྱི་ཐག་གཅོད་ཟེར་མཁན་བྱུང་མི་འདུག་སྔོན་ཁ་ཁོ་ལ་ཡང་དམིགས་བསལ་གྱི་དེ་བདུན་ཕྲག་ལ་སྐད་ཞུ་ཡ་ཟེར་མི་འདུག་དེ་འདྲ་སོང་ཙང་ཁ་ཐུག་བདུན་ཕྲག་རེ་གི་གསར་འགྱུར་ཕྱོགས་བསྡུས་ང་ཚོ་བོད་པ་དང་འབྲེལ་བ་ཡོད་བསྡད་པ་དེ་ཨ་ནི་བོད་སྐད་ཐོག་ལ་ཡང་མར་མདོར་བསྡུས་ཅིག་ཞུ་ཡ་ཡིན། ཚང་མ་ཞུ་གི་བསྡད་པ་ཡིན་ན་ང་ཚོ་ཚར་ཡ་ཟེར་མི་འདུག་དེ་འདྲ་སོང་ཙང་ང་རང་ཚོ་འབྲེལ་བ་ག་རེ་ག་རེ་འདུག་འོ་འདི་ཚོ་དེ་ཚོ་བརྗོད་ཡ་གི་ཐབས་ཤེས་བྱེད་ཡ་ཡིན། བདུན་ཕྲག་སྔོན་མའི་ནང་ལ་ཡ་གསར་འགྱུར་ཡག་ཤོས་ལབ་དགོས་ར། ང་རང་ཚོ་ལ་ཡ་འབྲེལ་བ་ཡོད་རྒྱུ། ང་རང་ཚོ་ལ་ཡ་རེ་བ་ཡོད་རྒྱུ་ག་རེ་འདུག་ཟེར་ན། ད་ལྟ་སྦེལ་ཇམ་མི་གཅིག་ལ་ཡ་ཡུ་རོ་མི་ལི་ཡོན་ཐོབ་ཡོད་རེད་ཅེས། ཡུ་རོ་མི་ལི་ཡོན་ཡང་དེ་ཡུ་རོ་མི་ལི་ཡོན་21ཐོབ་ཡོད་རེད་ཅེས་ཞུས་ཤག་ཡིན་ན་ཡང་ད་ལྟ་མི་སྒེར་སོ་སོ་ཐོབ་མཁན་དེ་ད་ལྟ་བར་དུ་ཁོ་རང་ཚོ་ལས་ཁུངས་ལ་ཡ་སླེབས་མི་འདུག་གཅིག་བྱས་ན་ཁོ་རང་ཚོ་ཁོ་རང་ཧ་གོ་ཡོད་རྒྱུ་མ་རེད། གཅིག་བྱས་ན་ཁོ་རང་གུང་སེང་དེ་འདྲས་འགྲོ་ཡིན་འགྲོ། གང་ལྟར་མ་ལྟར་ཡུ་རོ་མི་ལི་ཡོན་21དེ་ཁོ་རང་ད་ལྟ་བར་དུ་ལེན་ག་སླེབས་མི་འདུག་ཅེས་གསུངས་གནང་ཤག་གང་ལྟར་ཁོ་རང་ལེན་ག་སླེབས་ན་ཨ་ནི་མི་གཅིག་ལ་ཡ་ད་ཡུ་རོ་མི་ལི་ཡོན་21ཐོབ་ཡོད་རེད་ཅེས་གསུངས་གནང་ཤག་ད་མི་དེ་སུ་ཡིན་མིན་མི་གི་མིང་དང་དེ་ཚོ་དམིགས་བསལ་ཁོ་ཚོ་ལ་ཆོག་གི་མ་རེད། སོ་སོ་སྒེར་གྱི་དོན་དག་ཡིན་ཙང་ཨ་ནི་དེ་ལ་ཡ་ད་ལྟ་བརྙན་ཐུང་དེ་འདྲའི་ནང་ལ་ལབ་ཆོག་གི་མ་རེད་ཅེས་གསུངས་གནང་ཤག་དེ་ནས་ཡང་ང་ཚོ་དམིགས་བསལ་གྱི་ཧ་གོ་དགོས་ཡ་ཅིག་ད་ལྟ་ག་རེ་འདུག་ཟེར་ན། ད་ལྟ་ཁང་པ་དེ་ཚོ་ནི་ད་ལོ་ལོ་ལ་ཡ་གོང་ཆེར་འགྲོ་གི་རེད་ཟེར། ད་མུ་མཐུད་ཀྱི་གོང་ཆེར་ཞེ་དྲག་འགྲོ་གི་ཡོད་ཙང་ཨ་ནི་ཁོ་རང་ཚོ་སྦེལ་ཇམ་གཞུང་དང་དངུལ་ཁང་དེ་ཚོ་མཉམ་དུ་གྲོས་བསྡུར་བྱས་རྗེས་ག་རེ་ཐག་གཅོད་བྱུང་འདུག་ཟེར་ན། ཁྱེད་རང་ཁང་པ་ཅིག་ཉོ་ཡ་ཡིན་ན་ད་ལྟ་verkooprijs ལབ་དགོས་ར། verkooprijs ལབ་ན་ཁྱེད་རང་ཕ་གིའི་ཁང་པ་ཉོ་ག་འགྲོ་དུས་སྐབས་སུ་ཨ་ནི་ཁོ་རང་ཚོ་ཕ་གིའི་ཁྱེད་རང་གོང་ཚད་ད་ག་ཡིན་ཡིན་ལབ་རྒྱུ་བྱས་རེད་བ། འོ་དེ་ཁོ་ཚོ་གི་གཡར་གི་མི་འདུག་ཨ་ནི་དཔེར་ན་ཁོ་རང་ཚོ་གཞུང་གི་ད་ཁོ་རང་ཚོ་དམིགས་བསལ་གྱི་དེ་འདྲའི་ལྟ་རྟོག་བྱེད་མཁན་schatagent ལབ་ཀྱི་ར། schat ལབ་ན་ཁོ་རང་ཚོ་ལྟ་བཤལ་བྱེད་པ་ཚོད་ལྟ་བྱེད་པ་དེ་འདྲའི་གི་བྱེད་མཁན་གྱི་ལས་ཁུངས་དེ་འདྲའི་སྐད་བཏང་རྗེས་ཨ་ནི་ཁོ་རང་ཚོ་གི་ཕ་གིའི་ལྟ་བཤལ་བྱས་རྗེས་ཨ་ནི་ཁང་པ་དེ་ལ་ཡ་ལྟ་བཤལ་ཚོད་ལྟ་བྱས་ན་ཨ་ནི་གོང་ཚད་དེ་ག་རིག་གི་འདུག་ལབ་ཡ་ཅིག་ཡོད་རེད་བ། འོ་དེའི་རིན་གོང་དེ་ནི་བེང་ནས་གཡར་ཆོག་གི་རེད། དཔེར་ན་ཆ་བཞག་ན་ཁྱེད་རང་གི་ཁང་པ་ཉོ་ཡ་དེ་གི་verkoopprijs ལབ་ཡོད་རེད་བ། དཔེར་ན་ཁོ་རང་ཚོ་ཕ་གི་ཁ་ནས་ལབ་ཡ་གོང་ཚད་དེ་339་འདྲ་བོ་ཅིག་ཡིན་པ་ཆ་བཞག་ན། ཨ་ནི་ཁོ་རང་ཚོ་ཕ་གི་ཚལ་རྒྱག་མཁན་དེ་སྐད་བཏང་བྱས། ཨ་ནི་skatprijs ལབ་ར། འོང་དེ་310་འདྲ་བོ་ཅིག་ཡིན་པ་ཆ་བཞག་ན། 310་དེ་མ་གཞི་ཨ་ནི་གང་དེ་རག་གི་མ་རེད། གཡར་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་གང་གི་གོང་ཚད་དེ་དགོས་ཀྱི་ཡོད་ན་ཨ་ནི་སོ་སོ་རང་གིས་བཏོན་ཡག་དགོས་ཀྱི་རེད། དེ་དང་མཉམ་དུ་notarie kosten、skatt སྐད་བཏང་དུས་ཁོ་རང་ཚོ་ཚལ་རྒྱག་མཁན་སྐད་བཏང་དུས་ཁོ་རང་ཚོ་ལ་ཡ་པེ་ཤག་སྤྲད་དགོས་ཡ་ཚང་མ་སོ་སོ་སྦ་ཁུག་ནས་བཏོན་དགོས་ཡ་བཟོས་ཡོད་རེད་ཅེས་དེ་འདྲས་གསུངས་གནང་ཤག་སྔོན་མ་འདྲ་བོ་ཡིན་ན་ཨ་ནི་ཚང་མ་གཡར་གི་ཡོད་རེད་ཅེས། verkooprijs ཡིན་ན་འདྲ། དེ་དང་མཉམ་དུ་notarie kosten སོ་སོ་འདང་གི་མེད་ན་ཨ་ནི་ཁོ་རང་ཚོ་ཕ་གིའི་བེང་ནང་ནས་གཡར་ཡ་ཡོད་རེད་ཅེས། ཡིན་ན་ཡང་ད་ལྟ་དེ་འདྲའི་གཡར་ཡ་མེད་པ་བཟོས་ཡོད་རེད། དེ་གི་དམིགས་ཡུལ་དེ་ག་རེ་འདུག་ཟེར་ན། ད་ཁང་པ་དེ་ཚོ་གོང་ཆེ་རུ་ཞེ་དྲག་འགྲོ་གི་ཡོད་ཙང་། འདི་ད་དུང་དེ་ལས་མུ་མཐུད་ཀྱི་གོང་ཆེ་རུ་མ་འགྲོ་ཡ་གི་དམིགས་ཡུལ་དེ་ཟིན་བྱས་ཨ་ནི་ཁོ་རང་ཚོ་དེ་འདྲས་བཟོས་པ་རེད། ཨ་ནི་བེང་གི་གཡར་མཁན་དཀའ་ངལ་འཕྲད། སོ་སོ་ད་དེ་འདྲའི་པེ་ཤག་བཏོན་ཡ་མེད་ན་ཁང་པ་ཉོ་མཁན་དེ་ཉུང་རུ་འགྲོ་གི་ཡོད་ན། ཨ་ནི་ཕར་ཕྱོགས་ཁང་པ་བཙོང་མཁན་དེ་ཚོ་གིས་ཨ་ནི་གོང་ཚད་དེ་རང་བཞིན་མེད་ཡ་ཆུང་རུ་འགྲོ་ཡ་གི་རེ་བ་དེ་འདྲས་ཅིག་རྒྱག་གི་ཡོད་རེད་ཅེས་གསུངས་གནང་ཤག་ང་ཚོ་བོད་པ་མང་ཆེ་ཞིག་དང་འབྲེལ་བ་ཡོད་དེ་རྒྱུ་ཅིག་ག་འདུག་ཟེར་ན། ཁྱེད་རང་གལ་སྲིད་iPhone ཡིན་ན་འདྲ། iWatch། ད་ལྟ་Apple ཁ་ཆེ་ང་ཚོ་ཀམ་པུ་ཊར་དེ་འདྲ་འདུག་དེ་ཚོ་བེད་སྤྱོད་བཏང་མཁན་དེ་ཡིན་ན། ད་ལྟ་ཉེ་ཆར་གྱི་software iOS14.8ལབ་དེ་ཡིན་གཅིག་མིན་གཉིས་update བྱེད་དགོས་རེད། ཁྱེད་རང་ནམ་རྒྱུན་setting ལ་ཕ་གིར་འགྲོ་བྱས། ཨ་ནི་བྱེད་སྟངས་དེ་ཚོ་ནམ་རྒྱུན་update གསར་པ་ཡོད་དུས་ག་ལ་update གསར་པ་སླེབས་ཤག་ལབ་བྱས་དམར་པོ་ཅིག་ཤར་ཡོང་གི་ཡོད་པ། འོང་དེ་ག་ལ་མནན་བྱས་གལ་སྲིད་དེ་འདུག་ན་ཡིན་གཅིག་མིན་གཉིས་update བྱེད་དགོས་ཀྱི་རེད། བྱེད་རོགས་བྱེད་ཅེས་གསུངས་ཤག་གང་ཡིན་ཟེར་ན། ད་ལྟའི་གི་དུས་ཚོད་ལ་ཡ་ཟེར། ཨ་པོ་ལ་ཡ་དཀའ་ངལ་དེ་ཅིག་འཕྲད་ཤག་ཟེར། ཕ་གི་ནས་ཉུང་མ་ལབ་ར། ཉུང་མ་དེ་འདྲ་སླེབས་བྱས། ཨ་ནི་ཨ་པོ་ཁ་ཆེ་ལས་ཁུངས་ཀྱི་ཡིན་པའི་ད་ལྟ་འཕྲུལ་ཆས་ཚང་མ་ཨ་ནི་ཁོ་རང་ཚོ་ཕ་གི་virus ལབ་ར་བླུག་གི་འདུག་འོན་ཏེ་ག་འདྲས་བླུག་གི་འདུག་ཟེར་ན། ད་ལྟ་spyware Pegasus ལབ་ཡ་དེ་གི་ཨ་ནི་ཕ་གི་link ཅིག་བཏང་བྱས། ཨ་ནི་ཁྱེད་རང་link དེ་གལ་སྲིད་མནན་མེད་པ་ཆ་བཞག་ན་ཡང་། ཨ་ནི་ཁ་པར་ནང་ལ་བཏང་ཚར་བའི་གཞུག་གུ་རང་བཞིན་འཛུལ་བྱས། ཨ་ནི་ཕ་གི་ནང་ལོགས་ལ་ཡ་ཁྱེད་རང་ད་ཁ་པར་ནང་ལོགས་ལ་ཡ་email ཡིན་ན་འདྲ། ཁ་པར་ཕར་ཚུར་བཏང་ཡིན་ན་འདྲ། message ཡིན་ན་འདྲ། ཨ་ནི་ཁྱེད་རང་camera དེ་ཚོ་དང་microphone དེ་ཚོ་ཡི་ཁོ་རང་ཚོ་ཁ་ཐུག་ཕ་གི་ནས་on བྱེད་འགྲོ་གི་རེད། དེ་འདྲ་སོང་ཙང་དེ་ཚོ་མ་ཡོང་ཡ་ཆེད་དུ་ཨ་ནི་ཨ་པལ་གི་ཨ་པལ་དང་ཨ་པལ་ཁོ་རང་ཚོ་ཀམ་པ་ནི་དེ་གི་ལྟ་བཤལ་མང་པོ་ཅིག་བྱས་བྱས། ད་ལྟ་མཐའ་མ་གི་software update ལབ་རྒྱུ་ར། འོན་ཏེ་བཟོས་ཡོད་རེད། དེ་ཡིན་གཅིག་མིན་གཉིས་update བྱེད་དགོས་ཀྱི་རེད། དེ་བྱས་པ་ཡིན་ན་ཨ་ནི་ད་ལྟ་spyware དེ་ཚོ་གི་དམིགས་བསལ་གྱི་ལས་ཀ་བྱེད་ཐུབ་ཀྱི་མ་རེད། ད་ག་རང་བཀག་ཐུབ་ཀྱི་རེད། དེ་འདྲ་སོང་ཙང་ཁྱེད་རང་གལ་སྲིད་ཨ་པལ་ཀམ་པ་ནི་གི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏང་དགོས་ན་ཡིན་གཅིག་མིན་གཉིས་ད་ལྟ་iOS14.8ལབ་ཡ་དེ་update ཁྱེད་རང་ཁ་པར་ནང་སླེབས་འདུག་ན་ཨ་ནི་ཡིན་གཅིག་མིན་གཉིས་བྱེད་དགོས་ཀྱི་རེད། བྱེད་སྟངས་དེ་ནམ་རྒྱུན་ང་ཚོ་ཕ་གིའི་setting ལ་འགྲོ་བྱས། ཨ་ནི་software update ལ་ནམ་རྒྱུན་སླེབས་ཡོད། ད་ག་རང་མནན་བྱས་ཨ་ནི་དེ་install བྱས་གཅིག་པོ་གཅིག་རེད་ཅེས་གསུངས་གནང་ཤག་བོད་པ་དེ་ཚོ་ཟ་ཁང་དང་དེ་འདྲ་ཡོད་དེ་ཡིན་ན་ཁོ་རང་ཚོ་ལ་འབྲེལ་བ་ཡོད་རྒྱུ་ཅིག་ག་འདུག་ཟེར་ན། ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་བྱས་ཨ་ནི་ང་ཚོ་BTW ལབ་ཡ་ཅིག་ཡར་སྤྲད་དགོས་ཀྱི་འདུག་གཞུང་ལ། འོན་ཏེ་ད་ལྟའི་སྤྱི་ཟླ་9པའི་ཟླ་མཇུག་བར་དུ་ཨ་ནི་ཁོ་རང་ཚོ་ཉུང་ཉུང་བཟོས་ཡོད་རེད། ད་དེ་མུ་མཐུད་བྱས་སྤྱི་ཟླ་9པའི་ཟླ་མཇུག་ནས་བྱས་ནས་མུ་མཐུད་བྱས་ནས་འགྲོ་གི་མ་རེད། སྤྱི་ཟླ་9པའི་ཟླ་མཇུག་ནས་བྱས་ནས་མཇུག་རྫོགས་རེད། དེ་ནས་རང་འཇགས་སྔོན་མ་ནང་བཞིན་ཨ་ནི་ད་ལྟ་BTW པེ་ཤག་སྤྲད་ཡ་དེ་སྔོན་མ་ནང་བཞིན་ཡར་གོང་ཆེ་རུ་འགྲོ་གི་ཡོད་རེད་ཅེས་གསུངས་གནང་ཤག་ཨ་ནི་ད་ད་ལྟ་སྦེལ་ཇམ་ནང་དམིགས་བསལ་གྱི་ང་ཚོ་དང་འབྲེལ་བ་ཡོད་རྒྱུ་གི་གསར་འགྱུར་དེ་དེ་འདྲ་འདྲ་བོ་ཅིག་ནི་བོད་སྐད་ཐོག་ལ་ཡ་མདོར་བསྡུས་ཅིག་ཞུས་ཚར་བ་ཡིན། འདི་གི་དུས་ཚོད་ལ་ཡ་ང་ཚོ་བོད་པ་ཚང་མ་སྤོབས་པ་བྱེད་དགོས་ཡ་ཅིག་ག་འདུག་ཟེར་ན། ང་ཚོ་བོད་པ་བུ་མོ་བསྟན་འཛིན་འཛོམས་སྐྱིད། མོ་རང་འདྲ་བོ་བྱས་ན་ད་ལྟ་ལོ་ཝེན་ལ་བསྡད་ཀྱི་འདུག་བོད་པ་བུ་མོ་ལོ་ཆུང་ཅིག་ད་ལྟ་སྦེལ་ཇམ་Miss Belgium World 2021ལ་ནི་ཁ་སང་སྤྱི་ཟླ་9པའི་ཚེས་18ལ་ཡ་ནི་ད་ག་རང་མོ་རང་མཛངས་མ་གི་ད་ལྟ་འགྲན་བསྡུར་དུ་ཐོབ་སོང་། ཐོབ་པ་དང་མཉམ་དུ་ནི་ང་རང་འདྲ་བོ་བྱས་ན་མོ་རང་ཕ་གིར་ཅིག་སྐད་ཆ་བཤད་སྟངས་ཡིན་ན་འདྲ། ཅིག་ཚང་མ་མར་ལྟ་རྒྱུ་བྱུང་། ཨ་ནི་ལྟ་དུས་ག་ལ་ཡ་སོ་སོ་ཚོར་བ་ག་རེ་བྱུང་ཟེར་ན། ཅིག་སྤོབས་པ་བྱེད་ཡ་ཅིག་གཞན་པ་དང་མ་འདྲ་བ་ཅིག་སྐད་ཆ་བཤད་སྟངས་ཡིན་ན་འདྲ། སོ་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 ཅིག་རྣམ་འགྱུར་སྟོན་སྟངས་ཡིན་ན་འདྲ། མི་ལ་ཡ་ཅིག་གང་ཅིའི་ཐོག་ནས་ཡིན་ན་མོ་རང་གདེང་ཚོད་ཡོད་པ་གང་ཞིག་ལ་ཡ་སོ་སོ་སྤྱོད་པ་དང་སོ་སོ་ཅིག་རྣམ་འགྱུར་འཁྱེར་སྟངས་དེ་ཨ་ནི་བོད་པ་གི་དམིགས་བསལ་གྱི་ཅིག་དེ་ནང་ལོགས་ལ་ཡ་ཁྱད་ཆོས་དུ་འདུག་ཅེས་ཞུ་ཡ་ཡིན། དེ་འདྲའི་ཁོ་ཅིག་སོ་སོ་འདྲ་བོ་ཅིག་ན་རང་བཞིན་མེད་པ་ཅིག་སྤོབས་པ་ཅིག་སྐྱེས་སོང་། དེ་དང་མཉམ་དུ་ཨ་ནི་ ད་ལྟ་གཞོན་སྐྱེས་མང་པོ་ཞིག་འདུག་བ། ང་རང་ཚོ་སྦེལ་ཇམ་ནང་ལོགས་ལ་ཡ་དངོས་གནས་ད་ལྟ་བོད་པ་གི་གཞོན་སྐྱེས་མང་པོ་ཞེ་དྲག་ཆགས་ཤག་ཨ་ནི་དེ་ཚོ་ལ་ཡ་དཔེ་ལྟ་འོས་པ་ཅིག་རེད་ཤག་ཅེས་ཞུ་ཡ་ཡིན། དེ་འདྲའི་འདྲ་བོ་གི་གཞོན་སྐྱེས་ལ་ཡ་ང་ཚོ་ཚང་མ་རྒྱབ་སྐྱོར་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། རྗེས་མ་ཡི་ད་མོ་རང་ཅིག་འགྲན་བསྡུར་འདྲ་མི་འདྲ་ཕར་ཚུར་དེ་འདྲས་འགྲོ་སྲིད་ཀྱི་རེད། དེ་འདྲའི་སྐབས་སུ་ང་ཚོ་ག་ཚོད་བྱེད་ཐུབ་ཡ་བྱས་ན་ཡིན་གཅིག་མིན་གཉིས་བྱེད་རོགས་བྱེད་ཅེས་ཞུ་ཡ་ཡིན། དེ་རིང་གི་གསར་འགྱུར་འདི་ད་ག་རང་མཇུག་རྫོགས་སོང་། ལགས་སོ། ད་མང་པོ་མང་པོ་བཤད་མ་དགོས་པ་བྱས། མགོ་ནས་ཅིག་ལབ་ཡ་ལ་ཡ་ད་ལྟ་ང་ཁྱེད་རང་ཚོ་ལ་ཡ་མ་གསར་འགྱུར་ཞུས་བསྡད་ཡ་དེ་ང་རང་གི་གསར་འགྱུར་བཟོ་རྒྱུ་དང་ང་རང་ཕ་གིར་བཤད་བཞག་རྒྱུ་ཁག་པོ་ཅིག་མ་རེད། ཕ་གིར་ཇི་མ་ཇི་བཞིན་མ་བོད་སྐད་ནང་བསྒྱུར་བྱས་ཁྱེད་རང་ཚོ་ལ་ཡ་མ་ཞུ་གི་ཡོད་རེད། དེ་གལ་སྲིད་དེ་འདྲས་སྐད་མ་ཤེས་མཁན་དེ་འདྲས་ཡོད་ན་ཨ་ནི་ཕན་ཐོགས་ཀྱི་འདུག་ལབ་ཙང་ཨ་ནི་སྔོན་མ་དེ་འདྲས་སེ་འགོ་འཛུགས་ཞུས་པ་རེད། ད་འགོ་འཛུགས་ཞུས་པ་ནང་བཞིན་ཨ་ནི་མུ་མཐུད་བྱས་ཨ་ནི་ཕ་གིར་ཁོ་རང་ཚོ་གསར་འགྱུར་དེ་མ་བོད་སྐད་ཐོག་ལ་ཡ་བསྒྱུར་གྱི་ཡོད་རེད། མ་གཞི་ང་རང་ངོས་ནས་ཁག་པོ་ཅིག་བཟོས་བྱས་དང་ང་རང་ངོས་ནས་ཕ་གིར་འགྲོ་བྱས་དེ་འདྲས་ལྟ་བཤལ་བྱས་བྱས་གསར་འགྱུར་བཤད་ཐུབ་ཡ་གི་འཇོན་ཐང་དེ་ང་ལ་ཡོད་མ་རེད། ཡིན་ན་ཡང་དེ་མ་བསྒྱུར་བྱས་ཨ་ནི་ཁྱེད་རང་ཚོ་ཕན་ཐོགས་ཡོད་ན་བསམ་བྱས་ད་མ་ཞུ་གི་ཡོད་རེད་ར། ཨ་ནི་ད་ལྟ་ཁ་སང་དུ་བ་ལ་ཡ་གཡས་གཡོན་ལ་འགྲོ། ཁ་སང་མི་ཡས་བླ་མ་མཇལ་ག་འགྲོ་བྱེད་དུས་ག་ལ་ང་རང་བོད་པ་ཨ་ཅག་ཡིན་ན་འདྲ་བོད་པ་མང་པོ་ཅིག་ཐུག་ཡོང་གི་འདུག་ཨ་ནི་ཁྱེད་རང་དེ་འདྲ་གསར་འགྱུར་བཤད་ཀྱི་འདུག་སྐུ་མཁྱེན་མུ་མཐུད་ཅིག་བཤད་རོགས་བྱ། སྐུ་མཁྱེན་སྐུ་མཁྱེན་དཔེ་ཕན་ཐོགས་ཀྱི་འདུག་ལབ་མཁན་དེ་འདྲ་འདུག་སོ་སོ་འདྲ་བོ་ཡིན་ན་སེམས་ཤུགས་རང་བཞིན་མི་ཡ་འཕར་ཡོང་གི་འདུག་དེ་འདྲ་སོང་ཙང་ཨ་ནི་ང་རང་མུ་མཐུད་ཅིག་ད་ཤུགས་རྒྱག་བྱས་ཁྱེད་རྣམ་པ་ལ་ཡ་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། རྗེས་མ་མཇལ་ཡོང་གོ།